མཚུངས་པ་ཡི། ཕྱིར་ན་སྟོན་པ་བླ་ན་མེད། རྒྱལ་བ་རྟེན་ཅིང་འབྲེལ་བར་འབྱུང་ཟེར་བཞིན་འདོན་པ་དེ་ལ་འདོད། ལྷག་ཏུ་བྱས་པའི་འགྲོ་བ་ཡོངས་ཀྱི་མ་འདྲིས་པའི་མཛའ་བཤེས་ཆེན་པོ། འཇིག་རྟེན་ཤེས་བྱའི་དེད་དཔོན། ས་སྟེང་རྒྱལ་བསྟན་ཡོངས་རྫོགས་ཀྱི་མངའ་བདག་ད་མཁན་ཆེན་རྡོ་རྗེ་འཆང་གོང་ས་སྐྱབས་མགོན་རྒྱལ་བ་མཆོག་གི་སྐུ་དང་སྐུ་པར་མཐོང་གྲོལ་རིན་པོ་ཆེ་གུས་ཕྱག་སྔོན་དུ་བཏང་སྟེ། ད་རིང་འདིའི་ཚོགས་འདུར་ཕེབས་པའི་སྐྱབས་ཡུལ་དགེ་འདུན་གྱི་སྡེ། བོད་མིའི་སྒྲིག་འཛུགས་ཀྱི་མང་གཙོ་ཀ་བ་གསུམ་གྱི་ཆེས་མཐོའི་མཛད་གཙོ་རྣམ་པ། གཞུང་ཞབས་ལས་ཟུར། དེ་ལྷག་པར་དུ་ད་རེས་བརྟན་བཞུགས་ལ་ཆེད་དུ་ཕེབས་པའི་བོད་ཀྱི་རྒྱལ་ཁབ་དང་མི་རིགས་ཀྱི་དོན་དུ་ལོ་གྲངས་མང་པོ་དཀའ་སྤྱད་མནར་གཅོད་མྱངས་གནང་བའི་ཆབ་སྲིད་བཙོན་ཟུར་དང་འབྲེལ་ཆགས་འབྲེལ་ཡོད་ལ་སོགས་པ་ཚང་མ་ཡ། དང་ཐོག་དེ་ད་རེས་ལོ་འདིའི་གནམ་ལོ་གསར་ཚེས་དང་བསྟུན་ནས། གོང་ས་སྐྱབས་མགོན་ཆེན་པོའི་དགུང་གྲངས་90ར་ཕེབས་པའི་གོ་སྟོན་དང་ཆབས་ཅིག་ཏུ། བཙོན་ཟུར་རྣམ་པ་ཚོས་རྒྱལ་བ་རིན་པོ་ཆེར་བརྟན་བཞུགས་འབུལ་ལམ་ཞུ་གནང་བ་དེ་ཞེ་དྲག་གི་ཡག་པོ་དང་རྗེས་སུ་ཡི་རང་བྱ་བའི་གནས་ཤིག་བྱུང་སོང་། གནམ་ལོ་གསར་ཚེས་དང་བསྟུན། ད་ག་ནང་བཞིན་འདས་པའི་བྱུང་རབས་ཀྱི་ནང་ལ། བོད་ཀྱི་ནང་ལ་བློས་བཏང་དང་དཀའ་སྤྱད་རིམ་པར་བྱུང་བའི་དུས་ཚོད་དང་། ད་ལྟ་གསུངས་པ་ནང་བཞིན་སྟབས་གཅིག་བསྟུན་ནས་བརྟན་བཞུགས་དང་། འདས་གསོན་གཞན་གྱི་ཆེད་དུ་མཆོད་འབུལ། ད་ལྟ་རིང་འདིའི་སྲི་ཞུ་བ་རྣམས་ལ་གཟེངས་རྟགས་ལ་སོགས་པ་དེ་འདྲའི་གི་མཛད་སྒོ་རླབས་ཆེན་གནང་བ་དེ། དུས་ཀྱི་དགོས་མཁོ་དང་འཚམས་པ་དང་། བྱུང་རབས་ཀྱི་སྙིང་དོན་ལྡན་པ་གཉིས་ཆ་བྱུང་སོང་། དེ་འདྲ་ཡིན་ཙང་། བཙོན་ཟུར་རྣམ་པ་ཡོངས་རྫོགས་དང་། ལྷག་པར་དུ་གོ་སྒྲིག་ཚོགས་ཆུང་ནང་ལ་རྒྱུན་དུ་ཕྱག་ལས་གནང་མཁན། གཟེངས་བསྟོད་ལ་སོགས་པའི་ལས་གཞི་དེ་ཚོ་ཤེས་ཡོན་གྱི་ལམ་སྲོལ་མཐོ་པོའི་གནས་ཚད་ཡོད་པའི་གོ་སྒྲིག་གནང་བ་བྱས་ཏེ་ཞེ་དྲག་ཡག་པོ་བྱུང་ཤག་བརྟན་བཞུགས་སྐབས་ལ་སྐྱབས་མགོན་རིན་པོ་ཆེ་ལ་འབུལ་ལམ་ཞུས་པའི་གཟེངས་བསྟོད་ཀྱི་ཡོ་བྱད་སྤྱི་དང་ལྷག་པར་དུ་པཎ་གྲུབ་18སྐུ་ཐང་ལ་སོགས་དེ་ཚོ་རྣམ་དཔྱོད་བཟང་པོའི་སྒོ་ནས་དགོངས་པ་བཞེས་བྱས་དོན་དང་མཐུན་པ་གནང་ཐུབ་པ་དེ་སྙིང་ནས་རྗེས་སུ་ཡི་རང་ཡོད། སྤྱིར་བཏང་གོང་ས་སྐྱབས་མགོན་ཆེན་པོ་མཆོག་ལ་བརྟན་བཞུགས་འབུལ་མཁན་ད་སྒེར་དང་སྒྲིག་འཛུགས་ལ་སོགས་པ་རིམ་པས་ཡོད་དང་ཡོད་བཞིན་པ་རེད། དེ་ཚང་མས་བརྟན་བཞུགས་འབུལ་བའི་རིམ་པ་དང་། བཀའ་དྲིན་རྗེས་དྲན་ཞུ་བའི་རིམ་པ་དེ་བྱས་ཏེ། དོན་དང་ལྡན་པ་ཅིག་གི་ཐོག་ནས་དགོངས་པ་བཞེས་ཐུབ་མིན་དང་། དགོངས་པ་བཞེས་པ་ནང་བཞིན་ལག་ལེན་ལ་བསྟར་ནས་ཕྱག་ལས་གནང་ཐུབ་མཁན་དཀོན་པོ་ཡོད་རེད། ཆབ་སྲིད་བཙོན་ཟུར་མང་ཆེ་བ་ཅིག་ཆབ་སྲིད་ཀྱི་བཙོན་པ་ཆགས་དགོས་ཡ་དེ་རང་གི་རྣམ་དཔྱོད་དང་སྙིང་སྟོབས་ཀྱི་ལམ་ནས་བོད་བསྟན་པ་ཆབ་སྲིད་ཀྱི་ཆེད་དུ་འཛིན་བཟུང་སྤངས་པའི་ཕྱག་ལས་གནང་བར་བརྟེན་ནས་བྱུང་བ་ཅིག་རེད། ད་ཆབ་སྲིད་བཙོན་ཟུར་ཆགས་པའི་རྗེས་ལ་ཡང་ད་དུང་བོད་མི་རིགས་ཀྱི་མངོན་འདོད་དང་འཚམས་པའི་ཕྱག་ལས་ཅིག་གནང་ཐུབ་པ་དེ་ཞེ་དྲག་ཡག་པོ་རེད། རྗེས་སུ་ཡི་རང་ཡོད། བཀའ་དྲིན་ཆེ་ཞུ་ཡ་ཡིན། ད་ཁྱེད་རང་ཚོ་ལ་ངས་དམིགས་བསལ་ལམ་སྟོན་ཞུ་ཡ་གང་ཡང་མེད། ད་ཁྱེད་རང་སྤྱི་བཏང་ང་རང་ཆབ་སྲིད་དང་སྤྱི་ཚོགས་ཀྱི་ལས་དོན་གྱི་ཐོག་ནས་ རྒས་ཡོལ་ཆ་ཚང་ཐོན་ནས་ལོ་20་བརྒལ་ཆགས་འགྲོ་གི་ཡོད་རེད། ལོ་20་ཡས་མས་ཅིག་འགྲོ་གི་ཡོད་རེད། དེ་འདྲ་ཡིན་ཙང་ད་བར་ལམ་ཆབ་སྲིད་དང་སྤྱི་ཚོགས་ཀྱི་ལས་དོན་གྱི་ཐོག་ལ་བསམ་བློ་བཏང་ཡག་དང་། དཔྱད་པ་བྱེད་ཡག་གནས་ཚུལ་མཁོ་སྒྲུབ་བྱེད་ཡག་གང་ག་ད་ཡོང་གི་མི་འདུག་དེ་འདྲ་ཡིན་ཙང་སྤྱིར་ལོ་ན་ཚོད་བབ་དང་། ལྷག་པར་དུ་ལས་དོན་ནས་རྒས་ཡོལ་ཐོན་ཟིན་པའི་སྐབས་ལ། ཐོན་པའི་རྗེས་ལ་ཡང་བློའི་ཞེན་ཆགས་ར་བ་དེ་ཞུགས་ལས་བསྡད་ན་སྐྱབས་སུ་གལ་ཡོད་མ་རེད་བ། དེ་འདྲ་ཡིན་ཙང་སྤྱི་ཚོགས་ཀྱི་ནང་ནས་བུད་ཟིན་པ་ར་བ་ཅིག་བཀའ་གདམས་པའི་དགེ་བཤེས་ཚོའི་དགོངས་པ་བཞེས་སྟངས་ཅིག་ཡོད་རེད། བུད་གཉིས་ཐོབ་གསུམ་ཟེར་ཡ་ཅིག་མི་གྲལ་ནས་བུད། ཕྱི་གྲལ་ཚུད་ཟེར་ཡ་དེ་ཚོ་བྱས་ནས་ཟུར་བལྟས་བྱས་པ་ཡིན་ཙང་། གནས་ཚུལ་མང་པོ་ཤེས་ཀྱི་ཡང་མི་འདུག་ལ། ད་མ་འོངས་པ་ལ་ཡང་འདི་བྱས་འདི་མ་བྱས་ཟེར་ནས་གཞན་ལ་ལམ་སྟོན་བྱེད་ཡག་གི་སྤོབས་པ་མེད་ཐག་ཆོད་རེད། ཡིན་ནའི་དེ་རིང་འདི་ཁྱེད་རང་ཚོས་གཟེངས་བསྟོད་ཀྱི་མཛད་སྒོ་འདི་ཤོག་ཟེར་ནས་བཀའ་གནང་བའི་སྐབས་ལ་ཡང་གསལ་པོ་བྱས་ནས་སྐུ་མགྲོན་གཙོ་བོ་ཡིན་ཟེར་ནས་འདི་ངས་ཡང་གོ་བརྡ་འཕྲོད་པ་རེ་བྱུང་མི་འདུག་ད་བར་ལམ་དེ་འདྲའི་གནས་ཚུལ་ཚར་ཁ་ཤས་བྱུང་བ་རེད། ཆབ་སྲིད་བཙོན་ཟུར་ཚོས་ཤོག་གསུངས་དུས་ག་ལ་རྡ་རམ་ས་ལར་ཡོད་པའི་གནས་སྐབས་ཅིག་ལ་བསྐྱལ་བ་ཡིན་ཙང་མ་བཅར་ན་འགྲིག་མ་རེད་བསམ་བསྐྱར་ཞུ་བྱས་པ་རེད། དེ་རིང་འདིར་བཅར་བའི་སྐབས་ལ་ཡང་སྐུ་མགྲོན་གཙོ་བོའི་མིང་བྱས། དེ་ནས་གཟེངས་རྟགས་ལ་སོགས་པ་མང་པོ་ཅིག་གསོལ་རས་གནང་ཡ་བང་བསྒྲིགས་ཤག་སྤྱིར་བཏང་ནས་གཟེངས་བསྟོད་དང་གཟེངས་རྟགས་དང་བྱ་དགའ་ལ་སོགས་པ་དེ་ཚོ་ནམ་རྒྱུན་ནས་ལེན་མི་དགོས་པ་རྩ་འཛིན་རུ་བྱེད་ཀྱི་ཡོད། ད་ཡིན་ནའི་ད་རེས་ཁྱེད་རང་ཚོས་བང་བསྒྲིགས་པ་དེ་ལ་ཡང་དེ་ཡིན་མིན་ཞུས་པ་ཡིན་ན་ཅོག་ལོག་མེད་རབས་ཅིག་དགོངས་མི་ཡོང་བསམ། གུས་པ་ཆེན་པོའི་ཐོག་ནས་ཞུས་པ་ཐུགས་སུ་རེད། དེ་ལས་ཐུགས་རྗེ་ཆེ་ཞུ་གི་ཡོད། སྤྱིར་བཏང་ང་རང་ཚོས་ཞིབ་ཚགས་པོ་བྱས་ནས་གཟིགས་པ་ཡིན་ན། ཞབས་ཕྱི་ཞུ་མཁན་སྲི་ཞུ་བ་རང་རང་སོ་སོའི་ངོས་ནས་འབད་བརྩོན་ཆེན་པོ་བྱེད་ཀྱི་ཡོད་པ་དེ་སྨོས་མེད་རེད་དེ། ཡིན་ནའི་ལས་དོན་ཐམས་ཅད་ང་ཚོས་ལག་ཏུ་ལོན་པ་དང་སྒྲུབ་ཐུབ་པ་བྱུང་ཡ་དེ། ཚང་མ་ལོ་གོང་ས་མཆོག་གི་བླ་ན་མེད་པའི་འཕྲིན་ལས་དང་ཚུལ་བྱིན་རླབས་དེ་ནི་བྱུང་བ་ཤ་སྟག་ཅིག་མ་གཏོགས། གང་ཟག་སྒེར་གྱི་འབད་བརྩོན་རྐྱང་པ་ལ་བརྟེན་ནས་བྱུང་བ་ཅིག་མེད་པ་རེད། ཡིན་ནའི་གང་ཟག་སྒེར་སོ་སོ་ཡང་དེ་ནང་ཕྲན་བུ་ཅིག་ད་བློ་ཁོག་རབ་བྱས་ནས་ཞབས་ཕྱི་ཞུས་ཡོད་པ་དེ་བཤད་མི་དགོས་པ་རེད། དེ་ཡིན་ཙང་ང་རང་ཚོས་བཀའ་དྲིན་རྗེས་དྲན་ཞུ་བའི་སྐབས་ལ་ཡང་། བཀའ་དྲིན་ཐམས་ཅད་ཀྱི་མངའ་བདག་དེ་གོང་ས་སྐྱབས་མགོན་ཆེན་པོ་རང་ཡིན་པ་དེ་མཁྱེན་པ་བྱས་ནས། སྤོང་ས་ཐམས་ཅད་གཅིག་ལ་སྤོང་དགོས་དེ་གལ་ཆེན་པོ་རེད་བསམ་འདུག་ད་ད་ལྟའི་གནས་སྐབས་དེ་བར་སྐབས་ཀྱི་དུས་ཚོད་གཉན་འཕྲང་ཅན་ཞིག་ཡིན་པ་དེ་ཚང་མས་གཟིགས་ཀྱི་ཡོད་རེད་བསམ་འདུག་ཕྱོགས་གཅིག་ནས་གོང་ས་མཆོག་གིས་གོ་གནས་བབས་ལོ་རེ་ནས་ལོ་རེ་དགུང་གྲངས་མཐོ་པོའི་ཐོག་ལ་ཡར་ཕེབས་འགྲོ་བ་རེད། གོང་ས་མཆོག་གི་དུས་ཐོག་ལ་ཡང་གོང་ས་མཆོག་གི་ཆབ་སྲིད་ཀྱི་ཐུགས་འགན་མ་བཞེས་པའི་སྐབས་ལ་བོད་མིའི་སྒྲིག་འཛུགས་དེ་མང་གཙོའི་ལམ་ཡང་དག་པ་ཅིག་གི་ཐོག་ནས་སྲ་བརྟན་གནས་ཐུབ་ཡག་གི་ཆེད་དུ་དགོངས་པ་བཞེས་ནས་ཆབ་སྲིད་སྐུ་དབང་ཕྱིར་བཤོལ་2011་ལོ་ནས་གནང་གྲུབ་པ་ཅིག་ད་དེའི་དགོས་དམིགས་གཙོ་བོ་དེ་བོད་མིའི་ཆབ་སྲིད་ཀྱི་རང་བཞིན་དེ་གོང་ས་སྐུ་ཕྲེང་རིམ་བྱོན་གྱི་ཐོག་ལ་རག་ལས་པ་མ་ཡིན་པ། མི་མང་རང་གིས་མི་མང་གི་དོན་དུ་མི་མང་གིས་བཟོས་པའི་སྒྲིག་འཛུགས་ཅིག་ངོས་ནས་གྲ་སྒྲིག་བྱེད་ཐུབ་ཡག་གི་གོམས་གཤིས་རབ་དེ་འཇགས་ཡག་གི་ཆེད་དུ་དུས་ཚོད་སྔ་ཕྱི་འོས་འཚམ་ཅིག་ལ་ཡར་འདུག་སེ་གནང་བ་རེད། ད་གོང་ས་མཆོག་གིས་དགོངས་ཆེ་ཤོས་གནང་ནས་ཚང་མ་ང་ཚོའི་འདེམས་ཐོན་བྱུང་བའི་དབུ་ཁྲིད་ཚོ་ལ་བརྩིས་གནང་ནས་ད་ལོ་25་ཡས་མས་ཅིག་འགྲོ་གི་ཡོད་རེད། ད་ད་ལྟ་ང་ཚོའི་གདེང་ཚོད་རྙེད་པ་ཅིག་གིས་རྒྱལ་བ་རིན་པོ་ཆེ་མ་བཞུགས་པ་ཡིན་ན་ཡང་། རྒྱལ་བ་རིན་པོ་ཆེ་དེ་སྔ་ནས་ཡང་བཀའ་སློབ་མང་པོ་གནང་ཟིན་པ་རེད། ང་མེད་པ་ནང་བཞིན་བྱས་ནས་ལས་ཀ་བྱེད་ཨ་ཟེར། ད་རྒྱལ་བ་རིན་པོ་ཆེ་མེད་པ་ནང་བཞིན་བྱས་ནས་ཕྱག་ལས་གནང་ཐུབ་ཡག་དང་། འཛིན་སྐྱོང་གནང་ཐུབ་ཡག་གི་གདེང་ཚོད་དང་གོམས་གཤིས། ལྷག་པར་དུ་དེའི་ལས་བྱང་ང་ཚོ་བོད་མིའི་སྤྱི་ཚོགས་ནང་ལ་སྨིན་ཡོད་རེད་པས་ཡོད་མ་རེད་པས། དེ་གཟིགས་དགོས་དེ་གལ་ཆེན་པོ་རེད། ད་དུས་ཚོད་དབང་དུ་བྱས་པ་ཡིན་ན་སྨིན་ཡོད་པའི་བཟོ་འདྲ་ཅིག་ཆ་བཞག་དགོས་ངེས་ཆེན་པོ་རེད། ད་ཡིན་ནའི་དེ་ཚོ་ནང་ལ་ད་ལྟ་ཡང་རྒྱལ་བ་རིན་པོ་ཆེ་གི་ཐུགས་རྗེ་བྱིན་རླབས་དང་རྒྱབ་སྐྱོར་ལམ་སྟོན་ཡོད་བསྡད་པའི་སྐབས་ཅིག་རེད། ད་རིམ་པས་དེ་བྱས་ཏེ་མེད་པའི་གོ་སྐབས་ཅིག་སླེབས་པ་ཡིན་ན། ང་ཚོས་ཁ་སྟབས་རབ་དེ་ག་འདྲ་བྱུང་ས་རེད། དེ་ད་ལྟ་ནས་ཚོད་དཔག་གནང་དགོས་ཡ་ཅིག་ཆགས་བསྡད་ཡོད་རེད། གོང་ས་མཆོག་གི་གཟིགས་ཕྱོགས་ལ་བྱས་པ་ཡིན་ན། ད་ཕལ་ཆེར་གང་ག་རང་མགོ་ཐོན་པ་དང་རང་རྐྱ་འཕེར་བ་ཞིག་ཡོད་པ་ཅིག་དགོངས་པ་བཞེས་གནང་གི་ཡོད་རེད། དེའི་ཆེད་དུ་འོས་ཐོན་གྱི་དབུ་ཁྲིད་རྣམ་པ་དང་། འོས་ཤོག་སྡོད་མཁན་གྱི་མི་མང་གཅིག་གྱུར་གྱི་ཐོག་ནས་དམ་ཚིག་རྡོག་རྩ་གཅིག་སྒྲིལ་གྱིས་བརྟན་པོ་ཅིག་ཡོང་དགོས་ཡ་དེ་གལ་ཆེན་པོ་རེད། དེ་ལ་ཡང་འགལ་རྐྱེན་དང་གནོད་རྐྱེན་མང་པོ་ཅིག་རང་བཞིན་གྱིས་ཡོང་གི་ཡོད་རེད། ལྷག་པར་དུ་ང་རང་ཚོའི་ཁ་གཏད་ཀྱི་ངོས་ནས་ཆེད་དུ་གཉེར་ནས་མི་རྒྱུ་ཟོག་གསུམ་གྱི་འགྲོ་སོང་བཏང་བྱས་བྱེད་ཀྱི་ཡོད་རེད། དེ་བྱས་པ་དེ་བྱས་ཏེ་ངོས་ཤེས་ནས་ངོས་ཟིན་ཐུབ་པ་བྱས་ནས་ང་ཚོས་དེ་ལ་དོགས་ཟོན་དང་ཁ་གཏད་བཅག་ཐུབ་ཀྱི་ཡོད་པ་ཅིག་མང་ཚོགས་ཡོངས་རྫོགས་འགྲོ་གི་ཡོད་རེད་ཡོད་མ་རེད། དེ་མི་མང་རང་གིས་ཞིབ་འཇུག་དང་བརྟག་དཔྱད་གནང་དགོས་ཅིག་དང་། དེ་ནང་ལ་འགལ་རྐྱེན་རིགས་ཡོང་གི་ཡོད་ཡིན་ན། དེའི་གདོང་ལེན་དེ་ཡང་མང་ཚོགས་རང་ངོས་ནས་གནང་ཐུབ་པ་ཅིག་དགོས་ཡ་དེ། སྤྱིར་ཡང་དག་པའི་མང་གཙོའི་ལམ་སྲོལ་གྱི་འགྲོ་སྟངས་རབ་ཅིག་རེད། ལྷག་པར་དུ་རྒྱལ་བ་རིན་པོ་ཆེ་ལོ་རྒྱུས་མང་པོ་ཅིག་གི་ནང་ནས། ད་ཞེ་ས་མ་ཞུས་ན། རལ་གྲི་གནམ་གཡུག་ལྟ་བུ་གནང་ནས་ཆབ་སྲིད་སྐུ་དབང་རྩིས་སྤྲོད་ག་ཚོད་སྙན་སེང་གཅིག་གིས་མང་པོའི་ཐོག་ནས་ཞུས་པ་ཡིན་ནའི་གསན་དགོངས་མ་གནང་བ་བྱས་འདུག་གནང་བ་རེད། ད་དེ་ལ་ཡང་དགོས་པ་རྒྱུ་མཚན་ཡོད་པ་དེ་གསལ་པོ་ཞེ་པོ་ཅིག་རེད། ད་ད་ལྟ་ང་རང་ཚོའི་དངོས་བྱུང་ཉམས་མྱོང་གི་ནང་དེ་དགོས་པ་ཞིག་མཐོང་བསྡད་ཡོད་རེད། ད་དེ་ཡི་ཐུགས་ཀྱི་དགོངས་གཞི་དེ་ཡོངས་སུ་རྫོགས་པར་འགྲུབ་པ་ཅིག་བྱེད་ཐུབ་དང་མ་ཐུབ་དང་བྱེད་ཡག་གི་གོ་བབ་དེ་སུ་ལ་ཡོད་རེད་ཟེར་ན། ད་ལྟའི་གནས་སྐབས་ལ་བཙན་བྱོལ་བོད་མིའི་སྒྲིག་འཛུགས་ཀྱི་ནང་ལ་ཆ་ཤས་བླང་མཁན་དེ་བཙན་བྱོལ་བོད་མི་མ་གཏོགས་གཞིས་བཞུགས་བོད་མི་ཚོ་གི་ནས་གོ་སྐབས་ལེན་གྱི་ཡོད་མ་རེད། དེ་འདྲ་ཡིན་དུས་ག་ལ་དེའི་འོས་འགན་100%ཐམ་པ་དེ་བཙན་བྱོལ་བོད་མི་རང་གི་ཐོག་ལ་འཁྲི་བསྡད་པ་ཅིག་རེད། ད་ད་ག་ནང་བཞིན་ཆབ་སྲིད་བཙོན་ཟུར་རྣམ་པ་ཚོར་ལྟ་བུ་མཚོན་པ་ཡིན་ནའི། ཆབ་སྲིད་བཙོན་ཟུར་བཙན་བྱོལ་ལ་ཕེབས་ནས་རང་དབང་ལུང་པའི་ནང་བཞུགས་པ་དེ། དེའི་ནང་ནས་ཆབ་སྲིད་བཙོན་ཟུར་ཡོངས་སུ་རྫོགས་པ་དེ་ཚུད་ཡོད་རེད་པས་ཟེར་ན་ཁག་པོ་རེད། མང་པོ་ཞེ་པོ་ཅིག་ད་ལྟ་གཞིས་ལ་བཞུགས་ཡོད་རེད། ཡིན་ནའི་བཙོན་ཟུར་ཕྱི་ལོགས་ལ་ཕེབས་ཐུབ་མཁན་དེ་ཚོས་དགོངས་པ་རྒྱ་ཆེན་པོ་བཞེས་ནས། གཞིས་བྱེས་བོད་མི་ཡོངས་རྫོགས་ཀྱི། གཞིས་བྱེས་གཉིས་ཀྱི་བོད་མི་ཡོངས་རྫོགས་ཀྱི་མགྲིན་ཚབ་དང་ངོ་ཚབ་མཚོན་ཐུབ་ཡག་གི་ཕྱག་ལས་མང་པོ་གནང་བཞིན་པ་རེད། དེ་ཡིན་ཙང་མ་འོངས་པ་ལ་ཡང་བཙན་བྱོལ་ལ་ཡོད་པའི་ཆབ་སྲིད་བཙོན་ཟུར་རྣམ་པ་ཚོས་རང་རང་གི་ཉམས་མྱོང་དང་། བཙན་བྱོལ་ལ་ཤེས་པའི་བཙན་བྱོལ་སྒྲིག་འཛུགས་དེ་སྲ་བརྟན་ཡོང་ཡག་དང་། བཙན་བྱོལ་བོད་མིའི་སྤྱི་ཚོགས་ནང་ལ་ཁ་བྲལ་དང་རྒྱལ་བ་རིན་པོ་ཆེ་ལ་ཡ་གུས་བཀུར་མེད་པ་དང་བོད་མིའི་སྒྲིག་འཛུགས་ལ་ཡ་ཡིད་ཆེས་མེད་པ་དེ་འདྲའི་གི་གནས་ཚུལ་སྔོན་འགོག་གནང་ཡ་དང་། གནས་ཚུལ་དེ་ཚོ་ལ་ཡ་གདོང་ལེན་གནང་ཡ་ལ་ཡ་བསམ་བློའི་འགོ་ཁྲིད་ངེས་པར་དུ་གནང་གི་ཡོད་རེད། མ་འོངས་པ་ལ་དེ་གནང་དགོས་ཡ་དེ་གལ་ཆེན་པོ་ཆགས་རེད་བསམ་འདུག་ཕྱོགས་གཞན་པ་ཞིག་ནས་བལྟས་པ་ཡིན་ན། སྐྱབས་མགོན་རིན་པོ་ཆེ་ཆབ་སྲིད་སྐུ་དབང་རྩིས་སྤྲོད་མ་གནང་གོང་ནས། དགོངས་པ་རླབས་ཆེན་བཞེས་ནས་བཙན་བྱོལ་བོད་མིའི་བཅའ་ཁྲིམས་དེ་མ་འོངས་བོད་ཀྱི་རྩ་ཁྲིམས་ལས་ལོགས་སུ་ཕྱེ་བྱས་བཙན་བྱོལ་བོད་མིའི་བཅའ་ཁྲིམས་གཏན་ལ་ཕབ་ཡོད་རེད། གཏན་ལ་ཕབ་པའི་བཙན་བྱོལ་བོད་མིའི་བཅའ་ཁྲིམས་དེ་མ་འོངས་བོད་ཀྱི་དབུ་མའི་ལམ་གྱི་སྲིད་བྱུས་ལ་བརྟེན་པའི་མངོན་འདོད་དང་། ད་ལྟའི་རྒྱལ་ཁབ་གཞན་གྱི་ནང་ལ་སྐྱབས་བཅོལ་གྱི་ངོ་ལ་བསྡད་ཡོད་པའི་དངོས་ཀྱི་གནས་ཚུལ་གཉིས་ཆ་དང་བསྟུན་ནས་ཡག་པོ་ཞེ་པོ་ཅིག་བཟོས་གནང་ཡོད་རེད། བོད་མིའི་སྒྲིག་འཛུགས་ཇི་སྲིད་བོད་དོན་བདེན་མཐའ་མ་གསལ་གྱི་བར་དུ་གནས་ཐུབ་དང་མི་ཐུབ་ཀྱི་རག་ལས་ས་གཅིག་དེ་བཅའ་ཁྲིམས་དགོངས་དོན་ཇི་མ་ཇི་བཞིན། ད་བཅའ་ཁྲིམས་དགོངས་དོན་ཟེར་ཡ་དེ་རྒྱལ་བ་རིན་པོ་ཆེའི་དགོངས་གཞི་ཡ་ཆགས་བསྡད་ཡོད་རེད། དེ་འདྲ་ཡིན་དུས་ག་ལ་བཅའ་ཁྲིམས་དགོངས་གཞི་ཇི་མ་ཇི་བཞིན་རྟོགས་ཐུབ་ཡ་ཅིག་དང་ཇི་མ་ཇི་བཞིན་ལག་ལེན་བསྟར་ཐུབ་ཡ་ཅིག་དགོས་ཡ་དེ་གལ་ཆེན་པོ་རེད་བསམ་འདུག་བཅའ་ཁྲིམས་ཟེར་ཡ་དེ་གཞི་རྩའི་ཁྲིམས་ཡིག་ཅིག་སོང་བ་ཡིན་ཙང་། དེ་ནང་ལ་ཚིག་གིས་མ་ཟིན་པའི་སྦས་དོན་དང་ཟབ་དོན་གྱི་རིམ་པ་མང་པོ་ཅིག་རྩ་བའི་སྒྲོམ་གཞིའི་རིམ་པ་མང་པོ་ཅིག་ཡོད་རེད། དེ་རྗེས་དེ་ཡག་པོ་ཅིག་མ་ཤེས་པ་ཡིན་ན། མ་ཤེས་པའི་ཐོག་ནས་བསྐྱར་བཅོས་རབ་དེ་འདྲ་བྱས་པ་ཡིན་ན་ཡང་། རྩ་བའི་སྒྲོམ་གཞི་ལ་གནོད་སྐྱོན་འགྲོ་ཡག་གི་ཉེན་ཁ་ཏན་ཏན་ཡོད་བསྡད་པ་ཅིག་རེད། དེ་འདྲ་ཡིན་དུས་སྐབས་ལ་ཡ། གཞི་རིམ་མང་ཚོགས་ཀྱི་ནང་ལ་ཡང་། ལས་ཀྱི་དབུ་ཁྲིད་གནང་མཁན་ཚོས་སྨོས་མེད་བྱས། གཞི་རིམ་མང་ཚོགས་ཀྱིས་བཅའ་ཁྲིམས་སློབ་སྦྱོང་བྱེད་དགོས་ཡ་དང་། བཅའ་ཁྲིམས་ཀྱི་ནང་དོན་དེ་བྱས་ཏེ་གཞི་རྩ་བ་ཞིག་རྟོགས་ཐུབ་ཡ་ཞིག་དང་། དེ་རྟོགས་པ་ལ་བརྟེན་ནས་བཙན་བྱོལ་བོད་མིའི་ཆིག་སྒྲིལ། བཙན་བྱོལ་བོད་མིའི་སྒྲིག་འཛུགས་སྲ་བརྟན་ཡོང་ཐབས་ལ་ཡ། ག་པར་སྐྱོན་འགྲོ་གི་འདུག་ནས་ལམ་སང་ཐད་ཀར་དེའི་ཐོག་ལ་སྐྱོན་སེལ་བྱེད་ཐུབ་ཡ་ཅིག་དགོས་ཡ་དེ་གལ་ཆེན་པོ་ཞིག་རེད་བསམ་འདུག་ད་ད་ལྟའི་གནས་སྐབས་ལ་ང་ཚོས་ཉེན་ཁ་ཆེ་ཤོས་གཞན་གཅིག་བོད་ནང་གི་གནས་སྟངས་དེ་རེད། བོད་ནང་གི་གནས་སྟངས་ལ་ཡ་བཙན་དབང་དང་གཉའ་གནོན་དང་བཤུ་གཞོག་དང་ད་ཁྲིམས་མཐུན་མ་ཡིན་པའི་ལས་ཀ་མང་པོ་ཅིག་བྱས་དང་བྱེད་བཞིན་པ་བྱས་ཏེ་བཤད་ཚར་ཡ་གང་ཡང་ཡོད་མ་རེད། དེ་ཚང་མ་ལོ་མ་ཡོད་མ་འཚམ་པ་ཞིག་ད་རེད། ད་ཡིན་ནའི་ད་ལྟ་དེ་ཚོ་ཚང་མའི་ནང་ནས་ང་ཚོས་ཡིད་རྟོན་ཆེ་ཤོས་བྱེད་དགོས་ཡ་གཅིག་ན་གཞོན་དེ་ཚོས་རང་གི་ཡུལ་སྐད་བེད་སྤྱོད་བྱེད་ཐུབ་ཡ་དང་དེ་སྲུང་སྐྱོབ་བྱེད་ཐུབ་ཡ་ལ་ཡ་དཀའ་ངལ་འཕྲད་པའི་གནས་སྟངས་དེ་རེད། ལོ་ཆུང་ངུའི་དུས་ནས་གཏན་འཇགས་སློབ་གྲྭ་ལ་བཅུག་ཡ་དང་། དེ་དང་དེ་བཞིན་གྱི་ད་གང་ལྟར་རྒྱལ་ཁབ་དང་མི་རིགས་གཞན་གྱིས་རྒྱལ་ཁབ་གཞན་ལ་ནི་གཉའ་གནོན་བྱས་པའི་སྐབས་ལ། རང་གིས་གཉའ་གནོན་བྱས་པའི་རྒྱལ་ཁབ་དེ་ཡར་ལངས་ཡ་མེད་པ་བཟོ་ཡག་གི་ཐབས་ལམ་དྲག་ཤོས་གཅིག་སྐད་ཡིག་རྩ་མེད་བཏང་ཡ་དེ་བརྩིས་པ་རེད། དེ་ད་ལྟ་གསར་པ་བྱུང་བ་ཅིག་གང་ཡང་མ་རེད། གནའ་སྔ་མོ་ནས་གཉའ་གནོན་བཤུ་གཞོག་བྱེད་མཁན་གྱི་རྒྱལ་ཁབ་ཚང་མས་གནས་ཚུལ་དེ་བེད་སྤྱོད་བཏང་བ་ཤ་སྟག་རེད། རྒྱ་གར་ལྟ་བུར་མཚོན་པ་ཡིན་ན་ཡང་ཕྱི་རྒྱལ་གྱི་དབང་འོག་ཏུ་ལོ་200་ཡས་མས་ཤིག་བསྡད་པ་རེད། དེ་རིང་ནས་ཡང་དབྱིན་ཇིས་དབང་བསྒྱུར་བྱས་པའི་སྐབས་ལ། དབྱིན་ཇིའི་དབང་བསྒྱུར་བརྟན་ཤོས་ཡོང་ཡ་དེ་ག་རེ་རེད་ཟེར་ན། མེ་ཀོ་ལེ་གིས་ཤེས་ཡོན་གྱི་སྲིད་བྱུས་བཟོས་རྗེས། དབྱིན་ཇི་དེ་དུས་རྒྱ་མི་ནང་བཞིན་གྱི་དྲག་གནོན་དང་བཙན་དབང་བྱེད་ཀྱི་མེད་པ་ཡིན་ན་ཡང་། དེ་ལས་གཞན་པའི་ཐབས་ཤེས་ཤིག་གི་ཐོག་ནས་རྒྱ་གར་ནང་ལ་རྒྱ་གར་རང་གི་ཡུལ་མི་མང་པོ་ཅིག་གིས་སོ་སོའི་ཡུལ་སྐད་བཞག་ནས་དབྱིན་ཇི་རང་ཤེས་ཡག་གི་ཆེད་དུ་འབད་བརྩོན་བྱས་པ་དེ་འདྲ་བྱུང་བ་རེད། དེ་ཚོ་ནང་ནས་མི་སྐད་གྲགས་ཆེན་པོ་དེ་འདྲའི་ཨར་བིན་དུ་གྷོ་ཤི་གི་བཟོ་འདྲ་མཚོན་པ་ཡིན་ན། མི་ཚང་ཞེ་དྲག་ཕྱུག་པོ་ཅིག་གི་ཕྲུ་གུ་ཡིན་ཙང་། སྐྱིད་པ་ཙམ་ནས་ཨིན་ཇིའི་མ་མ་བཞག་བྱས་ནང་ལ་ཡང་སོ་སོའི་ཡུལ་སྐད་རྒྱག་རུ་མ་བཅུག་བྱས་ལོ་7ནས་ཨིན་ལན་བཏང་བྱས་དེ་ནས་བས་ཨིན་ཇི་རང་གཅིག་བཟོ་ཡག་གི་ཐབས་ཤེས་བྱས་པ་རེད་དེ། མཐའ་མ་དེ་རྒྱ་གར་གྱི་གནའ་བོའི་སྲོལ་རྒྱུན་འཛིན་པའི་མཁས་པ་ཆེན་པོ་ཆགས་པ་རེད། དེ་འདྲའི་གི་མིའི་བསམ་ཚུལ་བསྒྱུར་ཐུབ་ཡ་དེ། སྐད་ཡིག་གི་ཐོག་ནས་དབང་བསྒྱུར་བྱེད་སྟངས་དང་ཤེས་ཡོན་གྱི་ཐོག་ནས་དབང་བསྒྱུར་བྱེད་སྟངས་དེ་ཞེ་དྲག་གི་མཁྲེགས་པོ་དང་རྟོགས་དཀའ་བ་དང་ནུས་པ་ཆེ་བ་ཅིག་ཡོད་པ་དེ་དངོས་མཐོང་ལག་ཟིན་རེད། 1830་གྲངས་ཅིག་ནས་འགོ་བཙུགས་པ་དེ་1900གི་འགོ་སྟོད་དུ་བ་ལ་ཡ། རྒྱ་གར་ནང་གི་སྲོལ་རྒྱུན་གྱི་ཤེས་ཡོན་གྱི་བསྟི་གནས་མང་ཆེ་བ་ཅིག་རྩ་གཏོར་འགྲོ་སོང་བའི་འགྲོ་ཟིན་པ་དེ་འདྲ་བྱུང་བ་རེད། ད་དེ་འདྲ་ཡིན་དུས་སྐབས་ལ་ཡ། ད་ལྟའི་གནས་སྐབས་ལ་བོད་ཀྱི་ནང་ལ་ཡ། རང་སྐད་སྲུང་སྐྱོབ་བྱེད་ཡག་གི་ལས་འགུལ་དེ། གཞིས་བཞུགས་བོད་མི་རང་གི་ཐོག་ནས་ད་དུང་ཡང་བློས་བཏང་ཆེན་པོ་ཞིག་གནང་ནས་སྐུ་ངལ་བསྐྱོན་ནས་མ་གཏོགས་པའི་བཙན་བྱོལ་ལ་ཡོད་པའི་མི་དེ་ཚོས་ད་རྒྱལ་སྤྱིའི་ནང་ལ་ཞུ་གཏུག་བྱེད་ཡ་དང་རྒྱལ་ཁབ་གཞན་པའི་ཅིག་གི་གནོན་ཤུགས་སྤྲད་ཡ་རབས་དེ་འདྲ་བྱེད་ཐུབ་ཀྱི་རེད་མ་གཏོགས་དངོས་སུ་ས་གནས་རང་ལ་ཡ་ད་ལྟའི་གནས་སྐབས་ལ་བྱེད་ཐུབ་ཡ་ཁག་པོ་རེད་ཆགས་བསྡད་ཡོད་རེད། དེ་འདྲ་ཡིན་དུས་སྐབས་ལ་ཡ། ཉེན་ཁ་ཡོད་ཀྱི་རེད། སྐུ་ངལ་ཡོང་སྲིད་ཀྱི་རེད། ཡིན་ན་ཡང་། གཞིས་བཞུགས་ཀྱི་བོད་ཀྱི་བདག་པོ་བོད་མི་དེ་ཚོས་ག་རེ་གནང་ཐུབ་ཀྱི་རེད་ཟེར་ན། རང་རང་སོ་སོའི་ཁྱིམ་ཚང་གི་ནང་ལ། ཁྱིམ་ཚང་གི་ནང་མི་དེ་བྱས་ཏེ་སྐད་ཆ་བཤད་པའི་སྐབས་ལ་ཡ། བོད་སྐད་གཙང་མ་རང་བེད་སྤྱོད་གནང་ཡ་དེ། བདེན་པའི་ཨུ་ཚུགས་བཟོ་འདྲ་ཅིག་གི་ཚུལ་དུ་བཞེས་ནས་གནང་ཐུབ་པ་ཡིན་ན། ད་གང་ལྟར་ཞེ་དྲག་གི་རྒྱ་ཆེན་པོ་ཅིག་གི་སྲུང་སྐྱོབ་མ་བྱུང་བ་ཡིན་ན་ཡང་། སོ་སོའི་ཕྲུ་གུ་བུ་ཕྲུག་བྱས་ཏེ་རྗེས་མ་བོད་སྐད་བསླབ་མ་དགོས་པ་ཅིག་ཡ་འཚར་ལོངས་བྱུང་པའི་རྗེས་ལ་ཡ་བོད་སྐད་གཞི་ནས་བསླབ་མ་དགོས་པ་ཅིག་བྱུང་པ་ཡིན་ན། དེ་ཁྱད་པར་ཆེན་པོ་འགྲོ་གི་རེད་བསམ་གྱི་འདུག་ད་དེ་ལ་ཡང་རྒྱ་མི་དམར་པོས་དོགས་ཟོན་བྱེད་ཡ་དང་མ་དགའ་བ་བྱེད་ཡ་དང་དེ་ལ་ཡང་ཉེས་པ་བཏང་ཡ་ལ་སོགས་པ་དེ་འདྲའི་ཉེན་ཁ་ནི་ཏན་ཏན་ཡོད་མདོག་ཁ་པོ་རེད། ཡིན་ནའི་རང་རང་སོ་སོའི་ནང་ལ་ཡ་ཁྱིམ་ཚང་གི་ནང་ལ་རང་སྐད་བེད་སྤྱོད་བཏང་ཡ་གི་འབད་རྩོལ་དེ་མ་ཉམས་པ་བྱས་ན་དེ་ཐུབ་པ་ཡོད་མ་རེད་བསམ་གྱི་འདུག་ང་ཚོ་བཙན་བྱོལ་ལ་ཡོད་པའི་བོད་མི་རྒྱལ་ཁབ་འདྲ་མིན་སྣ་ཚོགས་ནང་ལ་ཡ་གཞིས་ཆགས་པ་དེ་ཚོས་རང་ཤུགས་ཀྱིས་ནང་ལ་ཡང་སོ་སོའི་གནས་ཚང་གི་ཡུལ་ལུང་དེའི་སྐད་ཆ་ཚང་བེད་སྤྱོད་བཏང་པ་ཡིན་ནའི་རེད། ཆ་ཚང་བེད་སྤྱོད་མ་བཏང་པ་ཡིན་ནའི་ཕྱེད་ཀ་ཙམ་ཏྲི་ཏྲི་བཏང་ཡ་དེ་བཀག་མི་ཐུབ་པ་རེད་ཅེས་འདུག་བ། ད་དེ་བསམ་བཞིན་དུ་འབད་རྩོལ་ཤུགས་ཆེན་པོ་ཅིག་མ་གནང་པ་ལ་ཡ་མེད་ཁག་པོ་རེད་བསམ་འདུག་ནང་གི་སྐད་ཡིག་དེ། ནང་གི་སྐད་དེ་རང་སྐད་རང་གི་ཐོག་ལ་ཡ་མཐའ་གཅིག་ཏུ་ཟིན་ཐུབ་པ་བྱུང་བ་ཡིན་ན། ག་ལ་གང་འཚམ་ཅིག་གི་ནུས་པ་ཐེབས་ཡག་གི་རེ་བ་ཡོད་པ་ཞིག་རེད། ད་སྤྱིར་བཏང་བོད་སྐད་ཡིག་གི་གལ་འགངས་དེ་ཡང་ཚང་མས་མཁྱེན་དགོས་ཀྱི་རེད། ད་ལྟའི་སའི་གོ་ལ་འདིའི་ཐོག་ལ་རྒྱལ་སྤྱིའི་གནས་ཚུལ་ལྟ་བུ་བྱས་པ་ཡིན་ན། སྐད་ཡིག་སྐད་མི་འདྲ་བ་700ལྷག་དེ་ནང་ལ་ཡི་གེ་ཡོད་པ་ཡང་ད་ག་རུ་བརྒྱ་ཆ་མང་པོ་ཅིག་ཡོད་པ་བཅས། ཁ་ཤས་ལ་ཡི་གེ་མེད་པ་སྐད་རྐྱང་པ་ཡིན་པ་དེ་འདྲ་ཡོད་པ་ཅིག་རེད། དེ་ཚོ་ཚང་མའི་ནང་ནས་ངས་ཐག་བཅད་ནས་ནམ་རྒྱུན་བཤད་བསྡད་ཀྱི་ཡོད། ད་ལྟའི་སའི་གོ་ལ་འདིའི་སྟེང་ན་ཡོད་པའི་སྐད་ཡིག་དེ་ཚོའི་ནང་ནས་སྤྱིར་བཏང་སྐད་ཡིག་གི་སྤུས་ཀ་དང་ཡོན་ཏན་བལྟས་པ་ཡིན་ན། ལེགས་སྦྱར་གྱི་སྐད། སཾ་སྐྲྀཏ་སྐད་དེ་ཚན་རིག་དང་མཐུན་ཤོས་དང་སྐད་ཀྱི་ནང་ནས་ད་མཐོ་ཤོས་རབ་ཅིག་བརྩི་གི་ཡོད་རེད། ཡིན་ན་ཡང་གཞུང་ལུགས་གང་གི་ནང་ལ་ཞུགས་པ། སྤྱིར་རྒྱ་གར་གྱི་གནའ་བོའི་རིག་གཞུང་དང་ལྷག་པར་དུ་ནང་པའི་རིག་གཞུང་གི་གཞུང་ལུགས་གང་གི་ནང་ལ་ཞུགས་པ་དེ་བོད་སྐད་ནང་བཞིན་ཅི་ཡང་མེད་པ་རེད། བྱས་ སྤྱིར་བཏང་ནས་སྐད་ཡིག་རང་གི་སྤུས་ཀ་གི་དབང་དུ་བྱས་པ་ཡིན་ན་ལེགས་སྦྱར་དང་མཉམ་དུ་དཔུང་པ་གཤིབས་ནས་འགྲོ་ཐུབ་ཡག་གི་སྐད་ཡིག་དེ་བོད་སྐད་ལས་གཞན་པ་ག་པར་བཙལ་བ་ཡིན་ནའི་དཀོན་པོ་ཞེ་དྲག་རེད། ད་བོད་ཀྱི་སྐད་ཀྱི་ནང་ལ་ཡང་སྟོན་པ་སངས་རྒྱས་པའི་ཐེག་པ་གསུམ་དང་རྒྱུད་སྡེ་བཞིས་བསྡུས་པའི་གསུང་རབ་ཐམས་ཅད་དེ་བཞུགས་པའི་ཡུལ་དེ། གསུང་རབ་ཐམས་ཅད་ཅེས་པ་གསུང་རབ་མང་ཤོས་བཞུགས་པའི་ཡུལ་དེ་བོད་སྐད་ཆགས་བསྡད་ཡོད་རེད། བྱས་ཙང་བོད་སྐད་དེ་ཉམས་པ་ཡིན་ན་སངས་རྒྱས་ཀྱི་བསྟན་པ་བརྒྱ་ཆ་80་ལྷག་ཙམ་ཅིག་ཉམས་པ་དང་གཅིག་པ་རེ་ཆགས་འགྲོ་བ་རེད། བྱས་ཙང་ང་ཚོས་སྐད་ཡིག་སྲུང་སྐྱོབ་བྱེད་ཡ་དེ་འགྲོ་བ་མི་རིགས་སྤྱི་ཡོངས་དང་ལྷག་པར་དུ་ནང་པ་སྤྱི་ཡོངས་ལ་ང་ཚོས་འཁྲི་བའི་ལས་འགན་ཆེན་པོ་ཞིག་ཆགས་པ་རེད། སྤྱིར་བཏང་བོད་སྐད་ཡིག་རང་སྐད་ཀྱི་ཚུལ་དུ་བེད་སྤྱོད་བཏང་ནས་བོད་མི་ས་ཡ་6་ཟེར་བ་རེད། བོད་ཀྱི་ཕྱི་ལོགས་ལ་ཡ་པ་ཀི་སི་ཐན་ནས་བཟུང་བ་ཅིག་གིས་འབར་མའི་བར་དུ་ཧི་མ་ལ་ཡའི་རི་རྒྱུད་དང་དེ་ཚོ་གང་ལ་བརྩིས་པ་ཡིན་ན་བོད་ཀྱི་ཕྱི་ལ་ཡ་ས་ཡ་7་8་ཅིག་ཏན་ཏན་རང་སྐད་ཀྱི་ཚུལ་དུ་བེད་སྤྱོད་བཏང་ནས་ཡོད་རེད་བསམ་འདུག་ད་དེ་ཚོ་ཡང་ད་ལྟ་ཅིག་གཉིད་རབ་སད་ཀྱི་ཡོད་རེད། དེ་འདྲ་ཡིན་དུས་སྐབས་ལ་ཡ་སྐད་ཡིག་སྲུང་སྐྱོབ་བྱེད་ཡ་དེ་ང་ཚོས་ད་ལྟའི་གནས་སྐབས་ལ་ཡ་འབད་རྩོལ་རབ་བྱེད་མ་ཐུབ་པ་ཡིན་ན། ང་ཚོའི་གནས་ཚང་རྒྱ་གར་ལྟ་བུར་བལྟས་པ་ཡིན་ནའི་ཆབ་སྲིད་ཀྱི་རང་བཙན་ཐོབ་ནས་ལོ་70་དོན་གྲངས་ཅིག་འགྲོ་ཟིན་པ་རེད་དེ། སྐད་ཡིག་གི་རང་བཙན་ད་ལྟ་ཡང་མ་ཐོབ་པ་བྱས་ནས་གཞུང་གི་སྐད་ཡིག་ཡིན་ནའི་འདྲ་འདུག་སྒེར་གྱི་སྐད་ཡིག་ཡིན་ནའི་འདྲ་འདུག་གང་ག་ཕྱི་རྒྱལ་གྱི་སྐད་ཡིག་ལ་མ་བརྟེན་པ་ཐབས་མེད་པ་ཅིག་ཆགས་བསྡད་པ་དེ་ང་ཚོས་མཐོང་བཞིན་པ་རེད། དེ་འདྲའི་གི་གནས་ཚུལ་ཅིག་མ་འོངས་པའི་བོད་ལ་ཆགས་པ་ཡིན་ན། བོད་ཀྱི་རང་བཞིན་དང་ངོས་འཛིན་གནས་བབ་ཚང་མའི་ཐོག་ལ་ཡ་ར་མ་ལུག་ཅིག་ཆགས་ཡག་གི་ཉེན་ཁ་ཏན་ཏན་ཡོད་པ་ཅིག་རེད་ལ། ལྷག་པར་དུ་བོད་བརྒྱུད་ནང་བསྟན་གྱི་གཞི་རྒྱ་ཆེ་བའི་ཤེས་ཡོན་བཅས་དེ་ཤེས་ཡོན་དང་ལེགས་སྦྱར་གཉིས་ཆ་ལ་ཉམས་ཡག་གི་ཉེན་ཁ་ཡོད་པ་ཡིན་ཙང་། བཙན་བྱོལ་བོད་མིའི་སྤྱི་ཚོགས་ཀྱིས་ག་རེ་བྱེད་ཐུབ་ཀྱི་ཡོད་རེད། དེ་ཐོག་ལ་དགོངས་པ་བཞེས་དགོས་ཡ་ཞིག་དང་། གཞིས་ལ་བཞུགས་པའི་བོད་མི་དེ་ཚོས་གཞན་པ་གང་བྱེད་མ་ཐུབ་པ་ཡིན་ན་ཡང་། ག་ཚོད་མང་མང་ཁྲོམ་གྱི་ནང་ལ་ཡིན་ནའི་རེད། ནང་ལ་ཡིན་ནའི་རེད། ད་ས་གནས་ཁ་ཤས་ལ་ཡ་རང་སྐད་ཁྱོན་ནས་འགྲོ་ས་མེད་པའི་གནས་ཚུལ་ད་མང་པོ་ཡོང་མདོག་ཁ་པོ་རེད་མ་གཏོགས། དེ་ལས་གཞན་པའི་རང་སྐད་འགྲོ་ས་ཡོད་པའི་ས་ཆ་ག་པར་ཅིག་ཡིན་པ་ཡིན་ནའི་དེ་ལ་ཡ་རང་སྐད་བེད་སྤྱོད་བཏང་ཡག་གི་འབད་རྩོལ་སྤོབས་པ་ཆེན་པོའི་ཐོག་ནས་གནང་ཐུབ་པ་ཡིན་ན། ད་ད་ལྟའི་དུས་སྐབས་ལ་ཡ་ཛ་དྲག་ཆེ་བ་དང་ཉེན་འགངས་ཆེ་བའི་གནས་ཚུལ་ཅིག་དེ་འདྲའི་བཟོ་འདྲ་ཅིག་ཡིན་པའི་ཚུལ་ལ་མཐོང་གི་འདུག་ད་དེ་ཡིན་ཙང་གཞིས་བཞུགས་བོད་མི་རྣམ་པ་ཚོ་ལ་ཡ་ནུས་པ་ཆེ་སྒྲིལ་གྱི་དགོས་པ་ཡོད་རེད་ཟེར་ནས་ཞུ་དགོས་ཡ་ཁྱོན་ནས་མི་འདུག་འདས་པའི་ལོ་60་རེ་གྲངས་ཅིག་གི་རིང་ལ་ཡ་བོད་མི་ཡོངས་རྫོགས་ཆིག་སྒྲིལ་གྱི་ནུས་པ་མ་ཉམས་པ་བྱས་ནས་བཞུགས་ཐུབ་པ་དེ་ང་ཚོའི་དཔེ་ལྟ་ཚུལ་བ་ཅིག་རེད། ད་ཡིན་ནའི་རང་དབང་ལུང་པའི་ནང་ལ་ཡོད་པའི་གུ་ཡངས་ཡོད་པའི་མི་དེ་ཚོའི་ནང་ལ་ཡང་ཕྲན་བུ་ཕྲན་བུ་གནས་ཚུལ་འདྲ་མིན་ཡོང་པའི་སྐབས་ལ་ཡ། གནས་ཚུལ་འདྲ་མིན་ཡོང་བ་དང་དེའི་བེད་སྤྱོད་ང་ཚོའི་འགན་ལྡན་ཕྱོགས་ནས་ཤུགས་ཆེན་པོའི་ཐོག་ནས་བྱེད་ཀྱི་ཡོད་དུས་སྐབས་ལ་དེའི་ཚོར་སྣང་དེ་ང་ཚོ་ལ་ཡོད་དགོས་ཡ་གཅིག་དང་། དེ་ནས་སྤྱི་བཏང་གི་གནས་སྟངས་ནས་ད་59འི་སྔོན་ལ་རང་དབང་གི་བོད་ཀྱི་ནང་ལ་བསྡད་མྱོང་མཁན་དང་དེ་འཚོ་བ་མྱོང་མྱོང་མཁན་དེ་ད་མི་རབས་དེ་ཧ་ལམ་རྫོགས་འགྲོ་གི་རེད། ད་བཙན་བྱོལ་ནང་ལ་ཡིན་ནའི་རེད། གཞིས་ལ་བཞུགས་པ་ཡིན་ནའི་རེད། ད་ལྟའི་མི་རབས་མང་ཤོས་དེ་59འི་སྔོན་གྱི་བོད་ཀྱི་གནས་ཚུལ་མ་མཐོང་བ་བྱས་ནས་དེའི་རྗེས་ལ་འཁྲུངས་པ་ཤ་སྟག་རེ་ཞིག་ཆགས་དུས་སྐབས་ལ་ཡ། བོད་ངོ་མ་དེ་རྒྱ་མི་བཙན་བཟུང་མ་བྱས་པའི་སྔོན་གྱི་བོད་ཀྱི་སྤྱི་ཚོགས་ཁོར་ཡུག་འགྲོ་བ་མིའི་ཡུལ་གོམས་གཤིས་ལུགས་འདི་ཚང་མར་དང་རྒྱང་ཐག་རིང་བ་བྱས་པའི་དུས་སྐབས་ལ་ཡ། རྩ་བ་མེད་པའི་སྡོང་པོའམ་ཡལ་ག་རེ་བ་ཅིག་ཆགས་ཡག་གི་ཉེན་ཁ་ཡོད་པའི་སྐབས་ལ། ད་རྫོགས་བཞིན་པའི་མི་རབས་གོང་མ་དེ་ཚོས་ག་ཚོད་ཐུབ་ཐུབ་ཀྱིས་ཡོང་རྒྱུ་བསྡད་པའི་མི་རབས་ཚོ་ལ་ཡ་གནས་ཚུལ་ཚང་མ་རྩིས་སྤྲོད་གནང་དགོས་ཡ་དང་། མིག་སྟོན་ལམ་སྟོན་བྱེད་དགོས་ཡ་དེ་ཐུགས་གལ་ཆེན་པོ་ཆགས་ཀྱི་འདུག་དེ་ཚོ་ཐུགས་ལ་བཞག་རོགས་གནང་ཞུ་ཡ་ཡིན། བྱ་དུས་ཚོད་མང་པོ་ཆུད་ཟོས་བཏང་ནས་དགོས་པ་གང་ཡང་མི་འདུག་ད་ལྟ་ཡང་མཛད་རིམ་མང་པོ་ལྷག་བསྡད་ཤག་ དགོངས་སེལ་ཞུ་ཡ་ཅིག་ལ་ཡ། ད་རིང་འདི་དུས་ཚོད་དེ་ཕྱི་པོ་བྱས་སླེབས་སོང་། ཁ་སང་མཛད་རིམ་ནང་ལ་ཆུ་ཚོད་3པ་བཅས་བཀོད་བཞག་ཆུ་ཚོད་3པ་ལ་འབྱོར་བ་ཡོང་དགོས་བསམ་དྲན་སོང་། འདི་ཡང་འདི་ནས་མ་རྒྱ་ནག་ནང་ནས་ཏོག་ཙམ་རྗེས་ལ་ཡོང་རོགས་གྱིས། མི་འཛོམས་ཡ་ཁག་པོ་བྱེད་ཀྱི་རེད་གསུང་གི་འདུག་ས། དེ་ནས་སྐར་མ་ཁ་ཤས་རྗེས་ལ་བྱེད་དུས་སྐབས་ལ་འདི་སླེབས་དུས་སྐབས་ལ་མི་གང་ག་འཛོམས་ནས་སྒུག་བཞུགས་བཞག་ནམ་རྒྱུན་ད་དུས་ཚོད་ཏག་ཏག་འགྲོ་ཡག་འབད་རྩོལ་བྱེད་ཀྱི་ཡོད་དེ་དེ་འདུག་སེ་སླེབས་རེད། དགོངས་པ་མེད་པ་ཞིག་དང་། ཨ་ནི་སྤྱིར་བཏང་ད་ཡང་ང་རའི་ལོ་ཡི་བབ་དང་དགོང་དག་ཡང་ཚར་ཚུར་བྱས་ཏེ་སུ་ཡིན་དུ་ཡོད་ཡིན་ཙང་འདི་མཛད་སྒོ་ཆ་ཚང་གྲུབ་གྲུབ་བར་དུ་བསྡད་ཐུབ་ས་མ་རེད། ཨ་ནི་དུས་ཚོད་ངེས་ཅན་ཅིག་ཐོག་ལ་ཡང་དགོངས་པ་ཞུ་ཆོག་པ་ཞིག་བཟོས་རྗེས་ཨ་ནི། ཡིག་ཆ་ཚང་མ་ལོ་ལ་བརྟན་བཞུགས་དང་མཆོད་འབུལ། དེ་ནས་གཟེངས་བསྟོད་ཀྱི་མཛད་སྒོ་ཚང་མ་ལ་དཔེ་གྲ་འགྲིག་པ་བྱུང་སོང་། རྗེས་སུ་ཡི་རང་ཡོད། ཨ་ནི་མ་འོངས་པ་ལ་རྒྱལ་བ་རིན་པོ་ཆེའི་དབུ་ཁྲིད་འོག་ལ་དམ་ཚིག་རྡོག་རྩ་གཅིག་སྒྲིལ་ཐོག་ནས་གཞིས་བྱེས་བོད་མི་ཡོངས་དང་ལྷག་པར་དུ་བཙན་བྱོལ་བོད་མི་ཡོངས་ཀྱིས་བོད་ཀྱི་བདེན་མཐའ་གསལ་ཐབས་ལ་ཡ་རྒྱལ་བ་རིན་པོ་ཆེའི་ཐུགས་ཀྱི་དགོངས་གཞི་འགྲུབ་ཐུབ་པའི་བྱ་བ་ཆ་ཚང་གནང་ཐུབ་ཡག་གི་སྨོན་འདུན་དང་ཡིད་ཆེས་ཞུ་གི་ཡིན། ཐུགས་རྗེ་ཆེ།